ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་7པའི་ཚེས་3གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་བྱེད་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་བཙོན་གྲོལ་བྱུང་སྟེ་ཕྱི་ལོགས་ལ་བྲོས་བྱོལ་དུ་སླེབས་པའི་རྗེས་སུ་ཐེངས་དང་པོར་གོང་ས་མཆོག་ལ་མཇལ་ཁ་ཞུ་ཐུབ་ཡོད་པ་རེད། དོན་གྲུབ་དབང་ཆེན་གྱིས་ཐེངས་འདིར་གོང་ས་མཆོག་ལ་བོད་ནང་གི་གནས་སྟངས་དང་བཙོན་དུ་ཡོད་པའི་སྐབས་ཀྱི་གནས་ཚུལ་སྙན་སེང་ཞུ་བར་མ་ཟད། མགོ་ལོག་འཇིགས་མེད་དང་ཁོང་གཉིས་ཀྱིས་བཟོས་པའི་སྤྱི་ལོ་2008ལོའི་བོད་ནང་གི་མི་100ལྷག་ལ་བཅར་འདྲི་ཞུ་བའི་དངོས་བྱུང་གློག་བརྙན་འཇིགས་བྲལ་ཕབ་སྐྲུན་བྱས་ཏེ་རྒྱལ་སྤྱིའི་ཐོག་བོད་དོན་དྲིལ་བསྒྲགས་བྱས་པ་དང་། ཡང་དངོས་བྱུང་གློག་བརྙན་དེ་ལ་རྒྱལ་སྤྱིའི་རང་བཞིན་གྱི་གཟེངས་རྟགས་ཐོབ་པ་སོགས་སྙན་སེང་ཞུས་འདུག། དེ་མིན་ཐེངས་འདིར་ཡང་གོང་ས་མཆོག་ལ་བརྙན་པར་གསར་བ་ཞིག་སྤྱན་འབུལ་ཞུས་ཏེ། སྤྱི་ལོ་2018ལོ་ནས་བཟུང་མདོ་སྨད་ཁུལ་དུ་རྒྱ་ནག་གཞུང་གིས་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་པར་དམ་དྲག་ཇེ་ཆེར་གཏོང་བཞིན་པ་ཡོད་ན་ཡང་། བརྙན་ཐུང་འདིའི་ནང་དུ་སྤྱི་ལོ་2020ཐམ་པའི་ལོར་བོད་ནང་གི་བོད་མི་ཚོས་མཆོད་པའི་ཚུལ་དུ་སྐུ་པར་བཟུང་ནས་གོང་ས་མཆོག་གང་མགྱོགས་བོད་དུ་ཕེབས་པར་རེ་སྒུག་བྱེད་ཀྱིན་ཡོད་པའི་སྐོར་གྱི་བརྙན་ཐུང་ཞིག་སྤྱན་འབུལ་ཞུས་འདུག། བདུན་ཕྲག་གཅིག་གི་གོང་ལ་ཧྥ་རན་སི་ནས་ཉེན་རྟོག་པ་ཞིག་གིས་མེ་མདའ་བརྒྱབ་སྟེ་ཨ་ཧྥེ་རི་ཁའི་བྱང་ཕྱོགས་ཀྱི་མི་རྒྱུད་ཡིན་པའི་མི་ཞིག་བསད་པའི་རྐྱེན་བྱས་ནས་རྒྱལ་ས་ཕ་རི་སི་ནང་དུ་ངོ་རྒོལ་བྱུང་བར་མ་ཟད། ད་ལྟ་ཧྥ་རན་སི་ཡོངས་སུ་ངོ་རྒོལ་གཞི་རྒྱ་ཆེན་པོ་བྱུང་བཞིན་པ་རེད། ཉེན་རྟོག་པ་དེས་འགྲེལ་བཤད་བརྒྱབ་པ་ཡིན་ན། སྐབས་དེར་ལོ་ཆུང་དར་མ་དེས་རླངས་འཁོར་བསྐོར་ནས་མི་ཞིག་ལ་རྒྱག་རྒྱུ་རེད་བསམ་ནས་སྐྲག་སྣང་སྐྱེས་ཏེ་མེ་མདའ་བརྒྱབ་པ་ཡིན་པར་བཤད་འདུག། འོན་ཀྱང་ངོ་རྒོལ་བ་ཚོས་འདས་པོ་ཁོ་མི་རིགས་ཀྱི་ངོ་བོ་ལ་བརྟེན་ནས་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བསད་པ་ཡིན་པར་འགྲེལ་བརྗོད་བྱེད་བཞིན་པ་རེད། ད་ལྟ་རྒྱལ་ཡོངས་སུ་དོན་རྐྱེན་དེ་ལ་ཁག་བཞག་ནས་ངོ་རྒོལ་ཤུགས་ཆེན་པོ་བྱུང་སྟེ། ཁ་སང་གཅིག་པོ་ངོ་རྒོལ་བ་700ལྷག་ཧྥ་རན་སི་ཉེན་རྟོག་པས་འཛིན་བཟུང་བྱས་འདུག། ཡང་ཉེན་རྟོག་པ་དང་རྟོག་དཔྱོད་པ་ཚོས་རྒྱལ་སའི་མཐའ་འཁོར་གྱི་གྲོང་ཁྱེར་སྤྱི་ཁྱབ་ཞིག་གི་སྡོད་གནས་ནས་མེས་ཚིག་ཚར་ཡོད་པའི་རླངས་འཁོར་ཞིག་བཏོན་ནས་ཞིབ་དཔྱོད་བྱེད་བཞིན་པ་རེད། གྲོང་ཁྱེར་སྤྱི་ཁྱབ་དེས་བཤད་པ་ཡིན་ན། ངོ་རྒོལ་བ་ཚོས་ཁོང་གི་ཆུང་མ་དང་བྱིས་པ་གཉིས་ལ་རྒོལ་རྡུང་བྱས་ནས་ཁོང་གཉིས་རྨས་ཡོད་པར་བཤད་འདུག། ད་ལྟའི་ཆ་ལ་ངོ་རྒོལ་བ་ཚོས་རླངས་འཁོར་1300ལྷག་མེར་བསྲེགས་ཡོད་པ་རེད། ཨ་རི་དང་རྒྱ་ནག་གཉིས་ཀྱིས་འཛམ་གླིང་གི་དཔལ་འབྱོར་རྒྱུན་ལྡན་ཅན་དུ་ཡོང་ཆེད་བསྐྱར་དུ་གྲོས་མོལ་བྱ་འཆར་ཡོད་པ་རེད། ཨ་རིའི་ནོར་སྲིད་དྲུང་ཆེ་ཇེ་ནེ་ཊི་ཡེ་ལེན་ཐེངས་འདིར་པེ་ཅིན་དུ་འགྲོ་དགོས་དོན་གཙོ་བོ་དེ་ནི་གཏིང་ལ་ལྷུང་བཞིན་པའི་འགྲན་རྩོད་དེ་དོ་དམ་བྱེད་ཆེད་ཚེས་6ནས་ཚེས་9འི་བར་དུ་རྒྱ་ནག་ལ་སྐྱོད་ཀྱིན་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་མོ་ནོར་སྲིད་དྲུང་ཆེའི་ལས་ཁུངས་ཀྱིས་བཤད་པ་ལྟར་ན། ཐེངས་འདིར་གཟའ་ཕུར་བུ་ནས་གཟའ་ཉི་མའི་བར་དུ་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཚོ་དང་མཉམ་དུ་གྲོས་མོལ་བྱ་རྒྱུ་ཡིན་པ་དང་། ཐེངས་འདིར་གྲོས་མོལ་འདི་ནི་ཚོང་འབྲེལ་དང་འཕྲུལ་རིག་ལག་རྩལ། ཐའེ་ཝན་སོགས་ཀྱི་རྐྱེན་གྱིས་གནས་སྟངས་ཛ་དྲག་ཏུ་གྱུར་ཡོད་སྟབས། ཡང་བསྐྱར་གྲོས་མོལ་བྱ་རྒྱུ་རེད་ཅེས་བཤད་འདུག། ཨ་རིའི་ནོར་སྲིད་དྲུང་ཆེ་གྱི་འཚམས་འདྲི་འདི་ནི་ཉེ་དུས་ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ལ་འཚམས་འདྲིར་བསྐྱོད་པའི་རྗེས་སུ། ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཕྲན་བུ་རྒྱུན་ལྡན་ཅན་ཞིག་འགྲོ་རྒྱུའི་འབད་བརྩོན་བྱེད་པའི་ཆ་ཤས་ཤིག་ཆགས་ཡོད་པ་རེད། ཨ་ཧྥེ་རི་ཁའི་ནུབ་ཕྱོགས་ཀྱི་གྷ་ན་རྒྱལ་ཁབ་ནང་དུ་དབྱིན་སྐད་དུ་ཨན་ཐོ་ར་ཁི་སི་ཟེར་བའི་ཕྱུགས་ཟོག་གི་ནད་ཡམས་ཁྱབ་ཡོད་པས། གཞུང་ཕྱོགས་ནས་ད་ལྟའི་ཆ་ལ་ཕྱུགས་ཟོག་སེམས་ཅན་ལས་བཟོ་བའི་ཟ་མ་ཟ་མི་རུང་ཞེས་ཉེན་བརྡ་བཏང་འདུག། ཐེངས་འདིར་ཨན་ཐོ་ར་ཁི་སི་ཟེར་བའི་ཕྱུགས་ཟོག་གི་ནད་ཡམས་འདི་བྱུང་བའི་རྗེས་སུ། མི་མང་པོ་བློ་འཚབ་བྱས་ནས་ས་གནས་ཀྱི་ཁྱད་ཆོས་ལྡན་པའི་ཕོ་མོ་ཟེར་བའི་ཟ་མ་དེ་ཟ་རྒྱུ་འཛེམ་ཟོན་བྱེད་བཞིན་པ་རེད། ཕོ་མོ་ཟེར་བའི་ཟ་མ་དེ་ནི་བ་ལང་གི་ཀོ་བ་ལས་བཟོ་བའི་ཟ་མ་ཞིག་ཡིན་པ་དང་། ཟ་མ་དེ་ཟོས་ན་ནད་འགོ་གིན་ཡོད་པ་མ་ཟད། ནད་ལྗིད་མོ་བྱུང་ན་ཤི་འགྲོ་བ་ཡང་ཡོད་པའི་ཉེན་ཁ་ཡོད་པ་འཕྲོད་བསྟེན་མི་སྣས་བཤད་འདུག། ད་ལྟ་གྷ་ན་དང་ཁྱིམ་མཚེས་ཡིན་པའི་ཁྲོ་གོ་རྒྱལ་ཁབ་དང་སྦུར་ཁི་ན་ཧྥ་སོ་རྒྱལ་ཁབ་གཉིས་ཀྱི་མཐའ་མཚམས་སུ་གཞུང་འབྲེལ་གྱིས་ཉེན་བརྡ་བཏང་ཡོད་པ་རེད། ཨི་ཟི་རལ་གྱི་མི་མེད་གནམ་གྲུ་ཞིག་གིས་ཕ་ལི་སི་ཐན་གྱི་ནུབ་མཚོ་ཁུལ་གྱི་དྲག་སྤྱོད་དམག་ཤུགས་ཆེ་སའི་ས་ཆ་ཞིག་གཏོར་ནས་མི་100ལྷག་རྨས་ཡོད་པའི་གནས་ཚུལ་ཐོན་འདུག། ད་ལྟ་ཡུལ་དེ་རུ་གཞུང་གི་དམག་མི་འགྲེམས་འཇོག་བྱས་ཏེ། ཕ་ལི་སི་ཐན་གྱིས་ལོ་20འི་གོང་ལ་ཡར་ལངས་ཐེངས་གཉིས་པ་བྱས་པ་ནང་བཞིན་ག་ས་གང་དུ་དམག་མི་བཀྲམ་ཡོད་པ་རེད། ཕ་ལི་སི་ཐན་གྱི་འཕྲོད་བསྟེན་ལྷན་ཁང་གིས་བཤད་པ་ཡིན་ན། ད་ལྟའི་ཆ་ལ་མི་ལྔ་རྐྱེན་ལམ་དུ་ཕྱིན་ཡོད་པར་བཤད་འདུག། དེ་རིང་གཟའ་ཟླ་བའི་ཉིན་བར་དུ་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་འཁྲུག་རྩོད་ཁྲོད་དུ་ད་ལོ་གཅིག་པུའི་རིང་ལ་མི་132རྐྱེན་ལམ་དུ་ཕྱིན་ཡོད་པ་རེད། ལོ་58ཡིན་པའི་དགེ་སློང་སྐལ་བཟང་བསྟན་འཛིན་ཞུ་བ་ཁོང་གིས་འཛམ་གླིང་ཞི་བདེའི་ཆེད་དུ་གནས་མཆོག་རྡོ་རྗེ་གདན་ནས་འགོ་བརྩམས་ཏེ་ཟླ་བ་8ལྷག་གི་རིང་ལ་བརྐྱངས་ཕྱག་འཚལ་ནས་དེ་རིང་བཞུགས་སྒར་རྡ་རམ་ས་ལར་འབྱོར་འདུག། དགེ་སློང་སྐལ་བཟང་བསྟན་འཛིན་ཁོང་གིས་ཡོ་བྱད་རྣམས་ཤིང་རྟ་འཁོར་ལོའི་ནང་དུ་བཞག་སྟེ་དྲུད་ནས་བརྐྱངས་ཕྱག་འཚལ་ཏེ་བཞུགས་སྒར་རྡ་རམ་ས་ལར་འབྱོར་དུས་མི་མང་གིས་ཁོང་ལ་ཁ་བཏགས་འཐེན་ཏེ་རྗེས་སུ་ཡི་རང་ཞུས་འདུག། ཁོང་གིས་གོང་ས་མཆོག་གི་ཕོ་བྲང་གི་སྒོ་ཆེན་མདུན་དུ་ཕྱག་འཚལ་བ་དང་གཙུག་ལག་ཁང་གི་ནང་དུ་མཆོད་མཇལ་ཞུས་ཏེ། ཁོང་གིས་བརྐྱངས་ཕྱག་འཚལ་བའི་གནས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་འདུག། དེ་ནས་འཛམ་གླིང་ཞི་བདེ་ཟེར་བའི་ཆ་ཚད་དེ་ནས་ཡོང་བ་རེད་ཟེར་ནས། ཨོ་ད་དེ་ཡིན་ཏེ། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།